གྲོགས་མོ་གི་ཇ་པ་ལགས་ཀྱི་དེ། ད་དེ་ཕྱི་ར་བརྙན་ཐུང་མ་བཟོས་སོང་ཙང་ངའི་རོགས་པ་མང་པོ་ཞིག་དེ་སླེབས་བསྡད་འདུག་ཚེ་ཡུལ་ལགས་དང་ཨ་ཅེ་པེ་ཀི་དང་། ཨ་ཅེ་པེ་ཀི། འཆར་གཞི་བཅས་མེད་ནི་དེ་བརྙན་ཐུང་ཞིག་བཟོས་ཡོད་ད། ཞེས་པ་ངའི་བརྙན་ཐུང་ལ། ཨ་ཅེ་ལགས་བཟང་སོང་། དེ་ཨ་ཅེ་ལགས། ད་དེ་ཁྱེད་ཚོ་དེ་ཁྱེད་ཚོ་དེ། ང་ད་ལྟ་རང་ལམ་དུ་བབས་རེད་མ་གཏོགས་གཞན་ལམ་ལ་ཁེལ་རེད། ཨ་ཅེ་པེ་ཀི། རྩ་ལྟ་འོས་ན་ཨམ་ཆི་ལགས་དེ། རྩ་ཞུ་ཞག་པོ་ལྟ་ཡོད་ད། རྩ་ལྟ་འོས་ན་ཨམ་ཆི། ང་ཚོ་ད་ལྟ་ཤར་རྩེ་ལ་ཞོགས་ཀའི་ཞོགས་ཇ་དེ་ཞུ་ག་སླེབས་པ། ཨ་ནི་ཞོགས་ཇ་ཡག་པོ་འདུག་ཨ་ཅེ་པེ་ཀི། ཨ་ཅེ་པེ་ཀི། ཨ་ཅེ་པེ་ཀི་གཉིས་དམ་ཚིག་ཞུ་ཞུ་ས་རེད། ངའི་རོགས་པ་གཉིས་དེ་ཞོགས་ཇ་ཞིམ་པ་འགྲོ་ང་ལྟ་བ་འགྲོ་གི་ལེན་པ། ཨ་ཅེ་པེ་ཀི་ད་ནེག་སི་ག་བ་ཡིན་པས། ཨ་མ་སྨོན་ལམ་རྒྱག་ལོ། ཕ་ཡུལ་ཆོས་སྡེ་སྨོན་ལམ་རྒྱག་ཁྱེད་རང་གི་ཆེ་ནལ་མིང་ལ་ད། ངའི་ཆེ་ནལ་མིང་བཀྲ་རྒྱལ། བཀྲ་རྒྱལ་མིང་ལ་ངའི་དུ་བ་ཆུ་ར། ཚེ་ཡུལ་ལགས་ཀྱི་ཆེ་ནལ་མིང་ལ། ངའི་ཆེ་ནལ་མིང་ལ་ཚེ་ཡུལ་ལགས་སོ། ཚེ་ཡུལ་ལགས། TSEYOU space LA. Subscribe my channel. བོད་སྐད་ཐོག་ནས་ཅིག་ལབ་ད། བོད་སྐད་ཐོག་ནས། ད་ཉང་། ཚ་རིན་པོ་ཆེ། གོ་ཡེ། ཚ་རིན་པོ་ཆེ་གོ་ཡེ་ཞབས་ཀྱི་ཡུ། ལ་ག་སེ་ལ། ལ་ག་སེ་ལ། ཚེ་ཡུལ་ལགས། ཚེ་ཡུལ་ལགས། ང་གི་ཉང་། ལྡི་ལི་སླེབས་ན་ཡ། ཨ་ཅེ་པ་སི་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ལབ་ཀྱི་འདུག་ད་ཕ་གི་ཅིག་ཕྱིན་ཡང་ཅ་ལག་ཉོ་གི་ཀྱང་། ཨ་ནི་ཚང་མ་ཆུ་བ་སིམ་གྱི་འདུག་དེ་ཚོ་འགྲོ་ཕྱོགས་དེ་ཉི་མ་ཚེ་དེ་དཀའ་ལས་ཁག་འགྲོ་ཞིག་འདུག་དེ་ནི་སྡུག་པ་རང་ད་མི་འདུག་གནམ་གཤིས་ཚ་བོ་ཞུ་ཡི་ཅི་ནས་མི་འདུག་ད་གནམ་གཤིས་ཚ་བོ་ཞུ་ཡི་ཅི་ཡོད་རེད་བསམ་སོང་། དེ་འདྲའི་འདྲ་བོ་རང་ད་མི་འདུག་གནམ་གཤིས་ཨོ་སི་འདུག་སྨན་གྱི་ཚོང་ཁང་ཞིག་འདུག་དེ་ལ་སྨན་དང་ཨ་ནི་ང་ཚོ་བུ་མོ་གི་ཞག་རྩི་བྱུག་ཡས་དང་དེ་གའི་ཨོ་སི་ཁེའུ་འགྲོ་ཞིག་འདུག་ཉིན་གུང་ཞལ་ལག་ཉིན་གུང་དང་དགོང་དག་ཞལ་ལག་མཉམ་དུ་ཡོད་ས་རེད་ད། ད་ལྟ་ང་ཚོའི་གི་ཞལ་ལག་ཞུ་ས་དེ་ནིར་ཝཱ་ཎ་ཐ་ཀ་ལི་ལ་འདི་ཟེར་གོང་ཆེ། མ་ཊན། ཁྱེད་འདི་ག་རེ། མ་ཊན་རེད། དེ་རུ་མ་ཊན་རེད། མ་ཊན་རེད། ངའི་བབ་རེད། ཉི་མ་ཚ་ལ། ཉི་མ་ཚ་སེ་འདུག་ད། ཨོ་ཉིན་ཆེ་ད་ལྡི་ལི་སྟེ་ཞིག་ད། ཉིན་ཆེ་ཁ་ཤས་ཀུན་ཏུ་རྒྱུག་ངེས་འདི་ཡིན་གྱི་ད། ཚ་བ་གི་ལ། ང་ཚོ་བོད་པའི་མི་རིགས་འདི་གའི་བསོད་བདེ་ཆེན་པོ་རེད་ད། ག་བ་འགྲོ་བ་ཞིག་ད། ད་རྒྱུ་ཞིག་འདས་དོ། ལགས་སོ་ལ་དྭགས་བུད་བྷི་ཡར། Thank you. མོ་གི་བྱམས་པ་ལགས་ཀྱི་དེ། ཟུར་གྱི་གང་ཟག་ཨེ་བོ་ཀ་ཌོ་རེད་ཞུ་གོ་གསུམ། མི་ལ་སྤྲད་དུས་ཡང་གང་གཅིག་གཉིས་མི་སྲིད་རག་མོ་ར། གསུམ་གསུམ་ད་ར། གསུམ་གསུམ་ར་དོ་ད་ང་ཚོ་གྲོགས་མོ་དེ་གས་ལ་གསུམ་གསུམ་ར་ཟེར་ད། གཞན་པ་ད་ཕ་གི་དཔེ་འདི་སྒམ་ཞིག་ད་འདི་ཏག་ཏག་ཁྱེར་ཡོང་བསམ་སོང་ད་ཡོང་མ་སོང་ས་དེ། ཀི་ལོ་15་མ་ཞིག་ཁྱེར་མི་འདུག་ཀི་ལོ་15་མི་ཞིག་མི་འདུག་ཨ་འདི་ཚང་མ་འདི་རེད་ཤག་ད་ང་ཚོ་གྲོགས་མོ་དེ་གས་ཡ། དམ་ས་སླེབས་དུས་ཨེ་བོ་ཀ་ཌོ། འདི་རེད་འདི་གཅིག་ལ་དེ་འདི་ཀི་ལོ་ཕྱེད་ཀ་ཀི་ལོ་གཅིག་ཕྱེད་ཀ་ཀི་ལོ་གཅིག་ཏུ་ཡོད་ཟེར། ཀི་ལོ་ཀི་ལོ་ཕྱེད་ཀ་སུ་ཞིག་ད། གཅིག་པར་ཆེན་པོ། ཚང་ནང་བཀོ་རྒྱུ་ཕྲེ་ཤི། ཚང་ནང་ནས་རོ། གྲོང་པ་ནང་བཀོ་རྒྱུ། གྲོང་པ་ནང་ནས་བཀོ་ཡིན་ས་ཁྱེད་ནང་ཁ་ཅིག་མིན་ཏེ། ང་ཚོ་ནང་ཁ་ཅིག་ད་ཚང་མ་ཟ་ས་དེ། ད་ལྟ་སྡོད་དུ་གང་ལ་བཀོ་ལ་མི་ཐུབ། ད་གྲོགས་མོ་དེ་གས་སྐྱིད་པོ་དང་། བཞུགས་སྒར་ལ་འབྱོར་བ་དང་དེ་ཇུ་ཐོ་རྐུབ་བཀྱག་ལ་ཞོགས་ཇ་པ་རན་ཌ་དང་གསོལ་ཇ་ཞུ་ག་བཅར་ཡིན། ད་རང་ཡུལ་ལ་སླེབས་པ་འདྲ་བོ་ཚོར་གི་འདུག་ད། བོད་ད་མཐོང་ཡོད་མ་རེད། ཡིན་ནའི་བཞུགས་སྒར་སླེབས་ར་སོ་སོའི་ལུང་པ་སླེབས་པ་འདྲ་བོ་ཚོར་གི་འདུག་ཡུལ་སྐོར་སྤྲོ་འཆམ་པ་འབྱོར་ཡ་མི་འདུག་དེང་སང་། དེ་བྱམས་ལགས་ཀྱི་ཨེ་ཝོ་ཀ་ཌོ་དེ་ཧ་ལས་པའི་ཡག་པོ་འདུག་ནང་དུ་གཟིགས་གནང་དང་།